ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ག་རེ་ཟ། ཨི་ཀོ་པཱག་བའི་ནུ་ཨི་ལ་ཡོད་དེ་ལ་ལྟ་ག་སླེབས་ཡིན། དེ། ད་དེ་ལ་ག་རེ། ཡ་ད་དེ་སླེབས་བསྡད་ཡོད། ད་རེས་ཡང་ཕྲུ་གུ་གཉིས་ཀྱིས་དེ་འགྲོ་གི་ཡོད་ས་ག་རེ་ཟ། དེ་ནང་ལོགས་ལ་ཨི་ཀོ་པཱག་བའི་ནུ་ཨི་ལ་ཡོད་དེ་ལ། དེ་གཡག་ལངས་སོང་། བོད་ཀྱི་གཡག་དང་བྱས་ན་དེ་བ་གཡག་ཆུང་ང་ལ་ར། ག་འདྲ་ཆི་ལ། ཨ་ལེ་མོ་དེ་ཟམ་པ་རིང་པོ་ལ་འགྲོ་ཡ་རེད་ཤི་དེ། དེ་ཚོ་གསར་པ་བཟོས་རྒྱུ་རེད་ཤི་དེ་ད། ཁ་སང་སྔོན་མ་རང་ང་ཚོ་ཡོང་དུས་ཡ་དེ་ཚོ་མི་འདུག་ད་ར། གསར་པ་ཨོ་བཟོས་ཚར་ཤི་དེ་ནང་ལོགས་ལ། པཱ་ལགས་དེ་ག་རེ་ཡ་འཛུལ་ཡས་ལ་པེ་ཤག་གོང་ཆེ་རུ་ཕྱིན་ཏེ། གོང་རང་འཇགས་རེད་ཤི་ལ། མི་གཅིག་ལ་ག་ཚོད་རེད་པཱ་ལགས། ཕྲུ་གུ་ལ་སྒོར་མོ་10། མི་རྒན་པ་ལ། 25། ཨ་ལེ་ལེ། དེ། པཱ་ལགས་དང་སྨོན་ལམ་བྱས། ཆོས་དབྱིངས་ཕ་ཡི་ཟམ་པ་རིང་པོ་ལ་འགྲོ་ཚར་སོང་ད། ཆོས་དབྱིངས་ཡ་ཁ་སང་སྔོན་མ་ང་ཚོ་དེ་སླེབས་ད་ར་ཡ། དེ་དུས་མོ་ཟམ་པ་དེ་ལ་ཞེད་ཀྱི་འདུག་ལབ་ས། ད་དེ་རིང་ཡང་བསྐྱར་ཡོང་། ཟམ་པ་དེ་ལ་ཞེད་ཀྱི་འདུག་མི་འདུག་ལྟ་གི་ཡིན་ས། ཕྲུ་གུ་དེ་ཚོ་དཔེ་བློ་ཁོག་ཆེན་པོ་འདུག་ར། ཆོས་དབྱིངས་ལ་ཞེད་ཀྱི་མི་འདུག་ད། ད་ཞེད་ཀྱི་མི་འདུག་ད་ཞེད་ས་མ་པ་ལ་མི་འདུག་ཁ་སང་སྔོན་མ་དེ་དེ་ཇ་ཁང་དེ་ཚོ་མི་འདུག་ཇ་ཁང་གསར་པ་ཟེར། དེ་པཱ་ལགས་དང་བུ་དེ་འགྲོ་དེ་ཤི། པཱ་ལགས་སྨོན་ལམ། དེ་ད་ད། ཡེ། སྨོན་ལམ་ཞེད་མི་འདུག་ཨ་ལེ་བློ་ཁོག་ཆེ་ལ་ངའི་ཕྲུ་གུ། དེ་རྩེད་མོ་རྩེ་ས་གསར་པ་ཞིག་བཟོས་འདུག་ཆོས་དབྱིངས་ནི་རྒྱུག་ཚར་ཟེར་ཡང་དེ་ནས། དེ། एक मिनट। དེ། इसका कितना? འདི་ལ་སྒོར་མོ་100་རེད། གཅིག་ལ། སྒོར་མོ་100་རེད། ཨོ་བོད་སྐད་དཔེ་ཡག་པོ་ཤེས་ཀྱི་འདུག་ད། སྒོར་མོ་100་རེད། ཨ་ལེ་ལེ་སྒོར་མོ་100། ཝའོ། ཨ་ནི་ཆུ་ཚོད་ག་ཚོད་རྩེ་ཡོད། कितना घंटा? ཨ་ལེ་འདི་ལ་इसको अभी टाइम फिक्स नहीं है ना? कितना खेलेगा? हाँ, बोलना। हाँ जी, बोलो, क्या बोलना? ཆུ་ཚོད་ག་ཚོད། ཆུ་ཚོད་ག་ཚོད། བསྡད་ཆོག་གི་རེད། བསྡད་ཆོག་གི་རེད། कितना टाइम बैठ सकता है यहाँ पर? लिखेगा मैं, कितना बोला? ཆུ་ཚོད། मैं ऐसे लिखेगा लो। हाँ। ཆུ་ཚོད་ག་ཚོད། ག་ཚོད། བསྡད་ཆོག་གི་རེད། བསྡད་ཆོག་གི་རེད། ཆུ་ཚོད་ག་ཚོད་བསྡད་ག་ཚོད་རེད་ད། ཆུ་ཚོད་ག་ཚོད། ག་ཚོད་བསྡད་ཆོག་གི་རེད། ཆོག་གི་རེད། ཆོག་གི་རེད། मैं टीचर हूँ ना, जहाँ भी जाएगा वो भी सिखाएगा। थोड़ा थोड़ा आता है बोलने। हाँ, वही तो। नॉर्मल आता है, बड़ा बड़ा नहीं आता है। དེ་སློབ་ཕྲུག་དེ་མང་པོ་སླེབས། ཧའི། དེ། རྩེད་མོ་དེ་རྩེ་ས་དེ། འདི་གཅིག་པོ་ལ་སྒོར་མོ་100་རེད་ཤག་ད་ད་མ་མ་མ། གོང་ཆེ་ལ་ར། འདི་ལ་སྤྱིར་བཏང་ཞེ་པོ་ཞེ་པོ་བྱེད་གལ་མི་འདུག་ད་འདི་ལ་དེ་ཞིག་འདུག་གནམ་ལ་རྐང་འཁོར་བཏང་ཡས་ཞིག་འདུག་ཨ་ནི། ཕྲུ་གུ་རྩེད་མོ་རྩེ་ས་དེ་གསར་པ་བཟོས་ཤག་ཨ་ནི་ཕ་གི་ལ་ཟམ་པ་རིང་པོ་འདྲ་བོ་ཞིག་ཡ་ཁྲུག་ཁྲུག་བཏང་ནས་འགྲོ་ས་ཞིག་འོང་འདི་འདུག་དེ་ཕྲུ་གུ་མཆོང་རྒྱག་གློད་ས་དེ་འདུག་ཨ་ནི་དེ་དེང་སང་མོག་བཟོ་དང་མོག་ཇ་འཐུང་ས་གི་མོག་སྙིང་རྗེ་པོ་དེ་འདྲ། འོ་དེ་འདྲའི་བཙོང་། ཡ་ད་དེ་ཡེ་ཤུ་ལྷ་ཁང་གི་འགྲམ་ལ་སླེབས་ཏེ་ཡོད། ཕྲུ་གུ་དང་སྟེ་པ་འཆམ་འཆམ་ཞིག་ཁྲིད་སླེབས་པ། ད་མ་ཡི་ལ་སློབ་ཕྲུག་མང་པོ་ཞིག་འདུག་ད་མ་ཡི་ནང་ལོགས་ལ་ད། དེ་ལ་དེ་རྒྱ་གར་སློབ་ཕྲུག་མང་པོ་ཞིག་སླེབས་ཏེ་ཤག་འདི། ཨོ་འདི་ད་ལྟ་ང་ཚོ་ནོར་བུ་ཞི་བདེ་ཟེར་བའི་སྨོན་ལམ་གྱི་ཅིག་ཚོགས་འདུ་ཞེ་ན་བྱས། འདི་ལ་བོད་པའི་གི་ཁྲོམ་སི་ཊོལ་དེ་འདྲ་ཁྲོམ་ཆུང་ཆུང་དེ་འདྲ་མང་པོ་བསྟན་བཞག་འདུག་ཨོ་ལྷན་རྒྱས་ཚང་མ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཉིན་གུང་གི་བརྙན་ཐུང་ཙམ་མཇུག་བསྡུ་ཐུབ་མ་སོང་། ཡ། ཆོས་དང་སྨོན་ལམ་ཚང་མ་བཞུགས་འོ་ལ་ད། ཚང་མ་བཞུགས་འོ། སབ་སི་ཀ་རའིབ། རྗེས་མ་བརྙན་ཐུང་ནང་ལ་མཇལ་ཡོད། ཚང་མ་བཞུགས་འོ། ཨ་ནི་ལྕགས་པོ་ཆེ་ཚང་མ།